ང་ཚོའི་ཕ་མས་བྲིས་རོགས་མ་རེད་ད། སྤུ་གུ་ཚོས་བྲིས་རོགས། སོ་སོས་བྲིས་རུ་བཅུག་ཡ། སྐར་མ་5་ལས་མེད་ན་ད་གིན་ཞུ་ཡ་ནང་བཞིན་ཨ་འདྲས་ཅིག་ཐབས་ཤེས་བྱ་དེ་རེད། ངས་འདི་གའི་ཞིབ་ཕྲའི་མང་ཅིག་ཞུ་གི་ཡིན་ད། ང་ཚོའི་དཀའ་གནད་གང་ག་ལོག་ལ་ང་ཚོའི་འདུ་ཤེས་འདི་འདྲ་ལོགས་ཀ་ལོགས་ཀ་ཡོད་རེད་བསམ་གི། ད་ད་རིང་དཔེ་མཚོན་འདི་ཆ་བཞག་པ་ཡིན་ན། དཀའ་གནད་རེ་རེ་འཕྲད་དུས་ཙམ་པ། ངས་འདུག་སེ་ལྟ་དུས་ཙམ་པ་ང་ཚོའི་འདུ་ཤེས་དེ་ཡང་དག་པ་ཡོད་ན་ཐབས་ཤེས་འཚོལ་ག་འགྲོ་དུས་ཙམ་པ་ལ་ཐབས་ཤེས་རྦད་ལོགས་ཀ་རེད་ཤག་ཐུགས་ནང་ལོགས་ལ་ང་ཚོའི་སེམས་ནང་ལོགས་ཀྱི་གྲ་སྒྲིག་དེ་ལས་རྦད་ལོགས་ཀ་རེད་ཤག་ང་ཚོའི་འདུ་ཤེས་ལོགས་ཀ་ནོར་འཁྱོག་ཅིག་འཁྱེར་པ་ཡིན་ན་ང་ཚོའི་ཐབས་ཤེས་དེ་འཚོལ་མགྱོགས་དེ་ལས་ཏིས་ཆོས་མ་འགྲིག་པའི་བཟོ་འདྲ་དང་། ཨ་ནི་བྱེད་ག་འགྲོ་དུས་ཙམ་པ་ལས་ཏག་ཏག་ཅིག་ཡོང་མ་ཐུབ་པ་འདྲ་ཆགས་འགྲོ་འདུག་བ་ལ། ཞུས་ཙང་དཔེར་ན་ཆ་བཞག་ན་བརྗོད་གཞི། ད་རིང་གི་སློབ་སྦྱོང་གི་སྒུལ་ཤུགས་སྐུལ་སྤེལ་བྱེད་ཐབས་ཞུ་ཡ་དེ་སྒང་ལ་ཆ་བཞག་ན་ལྟེ་བའི་འདུ་ཤེས་དེ་ག་རེ་རེད་ཞུས་ན། ལྟེ་བའི་འདུ་ཤེས་ཟེར་ན་རྒྱ་སྐད་ཐོག་ནས་核心理念ཞུ་གི་ཡོད་རེད་བ། དེ་སློབ་སྦྱོང་གི་སྒུལ་ཤུགས་ནི་བཙན་ཤེད་ལས་བྱུང་བ་མིན་པར། དེ་ནི་མཚར་སེམས་སྲུང་སྐྱོབ་དང་རེད་འདུག་བ། ངས་ད་གིན་དོན་ཞུ་བ། ང་རང་ཚོའི་སེམས་ནང་ལོགས་ཨོ་སློབ་སྦྱོང་གི་སྒུལ་ཤུགས་སྐྱེ་ཡ་དེ། བཙན་ཤེད་བྱེད་མགྱོགས་ཅིག་མ་རེད་ཤག་ཨ་འདྲ་ཅིག་གི་ཡོད་པ་ཡིན་ན་ང་རང་ཚོའི་སྤུ་གུ་ཨ་ལས་དང་ཤོས་བཙན་ཤེད་བྱེད་ག་འགྲོ་གི་མ་རེད་བ་ལ། དེ་ང་ཚོ་འདུ་ཤེས་དང་ཤོས་དེ་དགོས་རེད། དེ་ནས་ག་རེ་རེད་ཟེར་ན་སྤུ་གུ་ཚོའི་མཚར་སེམས་སྲུང་སྐྱོབ་བྱེད་ཡ། ང་ཚོ་ཕ་མས་མིག་དཔེ་སྟོན་ཡ། དེ་ནས་དུས་ཐོག་ཏུ་བསྟོད་བསྔགས་དང་སྐུལ་ལྕག་བཏང་ཡ། འབད་བརྩོན་བྱས་པ་དེ་ལ་ཁས་ལེན་བྱེད་ཡ། ང་རང་ཚོའི་སྤུ་གུ་སྐྱོན་མི་ཤེས། སྤུ་གུ་ཚོས་འབད་བརྩོན་བྱེད་མགྱོགས་དང་དེ་ཚོ་ཁས་ལེན་གནང་ཡ་དང་བསྟོད་བསྔགས་གནང་ཡ་དེ་ཉུང་ཉུང་ཆགས་འགྲོ་གི་འདུག་ཨ། ཞུས་ཙང་། འདི་གཅིག་རེད། དེ་ནས་འདི་བརྒྱུད་བྱས་བྱས་སྤུ་གུ་ཚོ་ལ་གྲུབ་འབྲས་ཀྱི་ཚོར་སྣང་། ཨོ་པཱ་ལགས་དང་ཨ་མ་ལགས་ཀྱིས་ང་བསྟོད་བསྔགས་བཏང་གནང་གི། ངས་བྱས་པ་དེ་ལ་ཁས་ལེན་གནང་གི་བསམ་བྱས་སོ་སོ་ཚོར་སྣང་ཨ་འདྲ་ཞིག་ཡོང་པ་ཡིན་ན་འདི་ལས་རྒྱབ་ལོགས་ལ་ཤུགས་དུ་མ་བཟུང་ནས་རྒྱབ་རོགས་བྱེད་ཀྱི་རེད། མོ་ཊ་དུ་མ་བཟུང་ནས་ང་ཚོ་འཁོར་ལོ་གཉིས་ནས་འཁོར་ལོ་བཞི་ལ་ཆགས་འགྲོ་གི་རེད་པ། ད་དེ་ནས་འོ་དེ་གས་བྱས་བྱས་ཨ་ནི་རིམ་བཞིན་གསོ་སྐྱོང་བྱེད་ཡ་ཨ་འདྲ་ཆགས་འགྲོ་ནོ། དང་ཤོས་འདུ་ཤེས་ཨ་འདྲ་ཅིག་བཅངས་གནང་དགོས་ཡ་དེ་རེད། ད་དེ་ནོ་རིམ་པ་གསུམ་ཡིན་དུས་ཙམ་པ། ང་ཚོས་དེ་ནོ་གནད་དོན་མང་པོ་ཞིག་རག་ཡོད་ར། དཔེར་ན་ཆ་བཞག་ན། ང་ཚོའི་སྤུ་གུ་ཚོས་སྦྱང་འདོད་ཅེས་མེད་པ་འདུག་གས། ལས་དེ་མི་མི་ཞིག་འདོད་འདུག་ང་མཚམས་མཚམས་ཅེས་སྦྱང་སྙིང་མ་འགྲོ་འདྲ་འདུག་གས། ཡོད་རེད་པ། སྤུ་གུ་ཚོས་ང་རང་ཚོའི་ཕ་མས་འདི་གའི་ཚེ་ད་ང་རང་ཚོའི་ཕ་མས་རྒྱུས་ལོན་གནང་ཐུབ་དགོས་རེད་པ། སྤུ་གུ་ཚོས་བྲིས་འདོད་མེད་དེ་ཅེས་སྦྱང་འདོད་མེད་པ་རེད་འདུག་བས་རེད། ཨེ་འདྲས་སོང་དུས་སྦྱང་འདོད་ཅེས་མེད་པ། ཧ་ཅང་གི་དང་ལེན་མ་བྱས་པ། ཅེས་ཧྲོག་ཅེས་བྱེད་མ་ཐུབ་པའི་སོང་དུས། ཡང་མིན་ན་མངོན་གསལ་དོད་པོས་ངོ་རྒོལ་བྱས་པ། དཔེར་ན་ཕ་མ་རྒྱ་སྐད་ཐོག་ནས་ཞུས་ན་反抗ཟེར་བ་བྱེད་ཟེར་དུས་ཙམ་པ་ཕ་མ་ཁ་ལན་སློག་ཡ་ཡིན་ནའི་རེད། སྤྱོད་པ་སློག་ཡ། འདི་ཚོའི་གྲངས་ཀ། དེ་ནས་གཉིས་པ་དེ་ཕ་མ་བུ་ཕྲུག་གི་འབྲེལ་གཏུག་དེ་སྐུལ་འདེད་བྱེད་དགོས་པ་དང་། ཨ་ནི་རྩོད་གླེང་དུ་འགྱུར་བ། སྔོན་ལ་སྐུལ་འདེད་གནང་། ཨ་ནི་དེ་ནས་མ་འཆམ་བྱས་ང་ཚོ་རྩོད་པ་ཤོར། རེད་བ། དེ་ཚོ་གང་ག་ང་ཚོའི་འདིར་ལྟ་ལ་ང་ཚོ་ལམ་སང་ལམ་སང་འཕྲལ་དུ་སེལ་ཡག་གི་གནས་ཚུལ། དོན་དག་ག་རེ་ཡོད་རེད་ཟེར་ན་དཀའ་ངལ་འཕྲད་པ་ད་ག་ལམ་སང་མཚམས་བཞག་བྱས་ཤག་མུ་མཐུད་མདུན་ལ་མ་ཕྱིན་བྱས། དེ་སོང་དུས། དེ་ནས་སློབ་སྦྱོང་བྱེད་འདོད་ཀྱི་སྤྲོ་བ་མེད་པ། ཨ་ནི་སློབ་སྦྱོང་ལ་མི་འདོད་པའི་འགོག་རྒོལ་བྱེད་པ། འདི་ཚོ་ང་ཚོ་གནས་ཚུལ་འདི་ཚོ་ལ་ད་འདིའི་གྲངས་ཀ་འདི་ཚོ་མྱུར་སྐྱོབ་རྨང་གཞི་ཟེར་བྱས་ལམ་སང་འཕྲལ་དུ་ང་རང་ཚོས་ལམ་སང་ཅིག་སེལ་ཡག་གི་ཐབས་ཤེས་ཅིག་ཁོང་ཐོག་ལ་བཞག་ན། ཨ་ནི་དེ་ནས་ང་ཚོས་བྱེད་ཐབས་དང་གོམས་འདྲིས་ག་རེ་ཡོད་རེད་ཞུས་ན་གོ་རིམ་དུ་མ་བཟུང་ནས་དང་ཤོས་དེ། སྔོན་ལ་ང་རང་ཚོའི་ཁྱིམ་བདག་ཚོས་གཤེ་གཤེ་བཏང་ཡག་ཡིན་ནའི་རེད། དུ་བ་གནང་ཡག་དེ་གའི་གང་ག་མཚམས་འཇོག་བྱས། གོ་རིམ་དང་པོ་དེར་ལྟར། ཨ་ནི་དེའི་ནང་ལོགས་ལ་ཁྱིམ་བདག་གིས་ད་ང་ཚོའི་ཐབས་ཤེས་ལབ་དགོས་རེད། ད་ལྷན་རྒྱས་ཚོས་ཟིན་བྲིས་སྐྱོན་སྐྱོན་གནང་ལ། དང་ཤོས་ག་རེ་བྱ་བར་སོང་གཤེ་གཤེ་བཏང་ཡག་དང་སྤུ་གུ་གཞན་དང་དུ་བ་བཏང་ཡག་དུ་བ་བཏང་ནི་སྐྱིད་པོ་མི་འདུག་ཨ། རེད་འདུག་བས། ཏན་ཏན་རེད། ང་ར་ཞིག་ནས་ལས་མི་ཞིག་མེད་ད་དུ་བ་བཏང་བྱས་འདི་ལབ་ནས་སྐྱིད་པོ་མི་འདུག་ཨ། ང་ཚོའི་སྤུ་གུ་ཚོ་ལས་ད་ག་ནང་བཞིན་རེད། ནས་ཨེ་འདྲ་ཡིན་དུས་ཙམ་པ་ང་རང་ཚོའི་གནས་ཚུལ་དེ་འདྲ་རེད། གཤེ་གཤེ་བཏང་རྒྱུ་མཚན་ག་རེ་རེད་ཟེར་ན་རང་གིས་དེ་ལས་ཤེས་ཀྱི་མི་འདུག་བས། དེ་ཨེ་འདྲ་རེད་པ་ལབ་ཡག་སོང་ནོ་འདྲ་ཡོད་ར། ཨེ་འདྲ་མ་གནང་བྱས། ང་ཚོས་མ་ཤེས་ཁུལ་བྱས། ང་ཚོས་མ་ཤེས་པའི་བཟོ་འདྲ་བྱས་བྱས། ཨ་ནི་ག་རེ་བྱ་དགོས་རེད་ཟེར་ན། སྤུ་གུས་བྲིས་པའི། སྤུ་གུས་བྲིས་པའི་དྲི་བ་གཅིག་ཚུར་བཏོན་པ་ཡིན་ན་འདི་ཤེས་ཀྱི་མི་འདུག་གསུང་ཡག་དང་ཨ་འདྲ་མ་གསུངས་པ་བྱས་བྱས། ཡང་མེད་ན་ལམ་སང་སྤུ་གུ་ཚོ་ལ་དྲིས་ལན་མ་སྤྲད་ཡག་ལམ་སང་གནས་ལུགས་རྒྱུ་མཚན་མ་གསུངས་པ་བྱས། འདི་དང་ཤོས་དེ། ང་རང་ཚོའི་དང་ཤོས་དེ་ག་རེ་རེད་ཟེར་ན་ཁྱེད་རང་གསུང་བ་ལ་གཤེ་གཤེ་བཏང་གནང་ཡག་དང་དུ་བ་མ་བཏང་ཡག་གཉིས་པ་དེ་ཡིན་ན། ང་རང་ཚོའི་ད་རེ་བ་དང་མ་བཟུང་ནས་ཡིན་ནའི་རེད། བླང་བྱ་མཐོ་དྲགས་ན་ཏིས་དམའ་རུ་མ་བཏང་གནང་ཡག་དང་། དེ་ནས་ཐོག་མར་དམིགས་ཚད་ཆུང་ཆུང་ནས་འགོ་བཙུགས་ཡག་དང་། ཨ་ནི་དམིགས་ཚད་དེ་ཞིབ་ཕྲ་བཟོ་ཡག་སློབ་སྦྱོང་གི་ང་ཚོའི་ད་ནི་སློབ་དུས་གཅིག་གི་འཆར་གཞི་རེད་པ། ད་རྗེས་མ་ད་ང་རང་ཚོ་ཚང་མ་སྦྱངས་འབྲས་ལ་དོ་སྣང་ཞེ་དྲག་གནང་གི་རེད་པ། སྐར་གྲངས་ཨེ་འདྲ་ཅིག་ལ་སླེབས་ཡག་གི་རེ་བ་རོབ་ཞིག་ཡོད་གནང་པ་ཡིན་ན། ཡང་མིན་ན་སློབ་ཚན་གྱི་ཚན་ཁག་ཅིག་ཡག་པོ་མེད་པ་ཡིན་ན་འདི་ཡར་རྒྱས་འགྲོ་ཡ་ཡིན་པ་ཡིན་ན་སློབ་ཚན་ག་གི་རེད་ལབ་མཁན་ལ་འདི་གའི་གང་ག་ཚུར་ང་ཚོས་ཚུར་ལོགས་སུ་ཚུར་བཀར།